ཨོ་ཁེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་པོ་ཡིན་ཤག་ད། ད་དེ་རིང་གི་བརྙན་ཐུང་དེ་ང་རང་ཆེད་དུ་དེ་ཞིག་དམིགས་བསལ་འདྲ་བོ་ཅིག་ཆགས་ཀྱི་ཡོད་རོ། དེ་སྔོན་དུ་ལབ་ཀྱི་ཡོད་རོ། Paid promotion དེ་ནི་གང་ཡང་མ་རེད་རོ། ཨ་ནི་སྤྱི་ཟླ་10པའི་གི་ཚེས་23ལ་ད་ཚར་ཡ་ད་ཚར་ཚར་རོ། ཨ་ནི་ངེད་ཀྱི་ད་ལྟ་སྐྱེས་སྐར་ཆགས་འགྲོ་གི་རེད་རོ། ཨ་ནི་འདི་སྐབས་སུ་ལ་དམིགས་བསལ་གྱི་ཁ་སང་ང་ཚོ་ཨ་རི་འགྲོ་དུས་སྐབས་སུ་ལ་ཨ་ནི་ད་ལྟ་ང་ཚོ་ཌི་སི་ལ་ད་ལྟ་རྣམ་པ་ཚོ་ངེད་ཀྱི་བརྙན་ཐུང་ལྟ་གི་ཡོད་ན། ཨ་ནི་ཕར་ཕྱོགས་ལ་ང་ཚོ་ནང་མི་ཨ་མ་དབྱངས་ལགས་བྱས་ཁོ་རང་ཚོ་གི་པཱ་ལགས་ཀྱི་ནང་མི་གི་ད་ལྟ་བུ་ཆུང་བ་བསྟན་དར་གྱི་ཨ་ནི་དམིགས་བསལ་གྱི་ད་ཅིག་གི་ད་ཕ་ཡུལ་ལ་སླེབས་ས་རེད་ཟེར་བ། ཨ་ནི་ཁྱོད་རང་དང་ཨ་ནི་ཁྱོད་རང་གི་བཟའ་ཟླ་གི་ཆེད་དུ་ལ་ཨ་ནི་ཞལ་ལག་ཁ་ལག་དགོང་ཟས་ཌི་ནར་ཡག་པོ་ཅིག་ཟ་རོགས་བྱེད་ཟེར་ལབ་ནས་ཁོ་རང་གིས་ད་ལྟ་འདི་སླེབས་སོང་རོ། ཨ་ནི་ཁོ་རང་གིས་ད་ལྟ་ཟ་ཁང་འདི་ཨ་ནི་བུག་བྱས་ཚར་འདུག་ཨ་ནི་ཟ་ཁང་གི་ཅོག་ཙེ་དང་ཆ་ཚང་ཅིག་སྐད་ཆ་བཤད་ཚར་ཤག་རོ། ཅོག་ཙེ་ཟ་ཁང་ག་བ་ལ་འགྲོ་ཡ་ལབ་ན། ཨ་ནི་ཟ་ཁང་ངས་རྣམ་པ་ཚོ་བསྡད་བཞག་གོ་རོ། ཨ་ནི་ཟ་ཁང་འདི་གི་མིང་ལ་བེ་མན་ཆི་ཟ་ཁང་རེད་ཤག་རྣམ་པ་ཚོ་ངས་བསྡད་བཞག་གོ་རོ། ཨ་ནི་ཁོ་རང་ཚོ་ཟ་ཁང་འདི་ཕལ་ཆེར་ད་ལྟ་ཀཏ་མན་ཌུ་གི་ནང་ལོགས་ནས་དེ་ཞིག་ག་ལ་གང་འཚམ་ཅིག་གི་གནས་ཚད་མཐོ་བོ་རེད་ཤག་རོ། དེ་དྲག་ག་རེད་ཤག་རོ། ཁོ་རང་ཚོ་ལ་དམིགས་བསལ་ཁྱབ་བསྒྲགས་དེ་འདྲ་དགོས་ཡ་ད་ཡོད་མ་རེད་རོ། ཡིན་ནའི་ལས་ད་ངེད་ཀྱི་དུས་ཚོད་འདི་དམིགས་བསལ་ཅིག་ཡིན་དུས་སྐབས་སུ་ལ་ཨ་ནི་ཅོ་བསྟན་དར་ལགས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་རོ། ཨ་ནི་ཁ་སང་ནས་ཨ་ནི་ཁོ་རང་ཚོ་གི་ཟ་ཁང་གི་སྦྱིན་བདག་དང་ཨ་ནི་འབྲེལ་བ་བྱས་བྱས་ནས་ཨ་ནི་དུས་ཚོད་ཅིག་བཟོས་བྱས་ནས་ཨ་ནི་ཁོ་རང་ཚོ་ལ་དུ་མངགས་ཚར་ཤག་རོ། ཨ་ནི་ངས་རྣམ་པ་ཚོ་ཕར་འགྲོ་གི་རོ། ཨ་ཟ་ཁང་དེའི་ཁོར་ཡུག་ག་འདྲ་འདུག་ཨ་ནི་ཁ་ལག་ག་རེ་འདྲ་བོ་ཞིག་འདུག་ངས་རྣམ་པ་ཚོར་སྟོན་དགོས་རོ། ཡང་མ་འོངས་པ་རྣམ་པ་ཚོ་ཡང་ཅིག་གི་འགྲོ་སྙིང་བྲོ་བ་ཡིན་ན་དེ་ལ་ཐད་ནས་འགྲིག་གི་རོ། ཨ་ནི་ཟ་ཁང་འདི་གི་སྦྱིན་བདག་འདི་ཡང་བོད་པ་རང་ཆགས་ཀྱི་འདུག་རོ། ཨ་ནི་ང་རང་ཚོ་བོད་པ་ཡིན་པའི་ཆ་ནས་ཨ་ནི་དེ་ཞིག་སྤོབས་པ་ལབ་རོ། སྤོབས་པ་སྐྱེ་འོས་པ་ཅིག་ཆགས་ཡོད་རོ། ང་རང་ཚོ་བོད་པ་བོད་པའི་གི་མི་འདི་ག་བ་ཡིན་ནའི་དངོས་གནས་དཀའ་ལས་རྒྱག་ཐུབ་མཁན། དཀའ་ལས་རྒྱག་པ་ནང་བཞིན་གྱི་འབྲས་བུ་སྟོན་ཐུབ་མཁན་ཅིག་ཆགས་འགྲོ་གི་རོ། སོང་ཙང་ཨ་ནི་ཟ་ཁང་དེ་ལ་བེ་མན་ཆི་ཟ་ཁང་རེད་ཤག་བེ་མན་ཆི་འདི་ཚིག་འདི་ཚུར་བལ་ཡུལ་ལ་ཚུར་བསྒྱུར་བ་ཡིན་ན། ནེ་པ་ལི་ཁོ་རང་ཚོའི་ཚིག་འདི་བསྒྱུར་བ་ཡིན་ན་ཤིང་ནགས་ཀྱི་མི་འདྲ་བོ་ཅིག་ལབ་ཀྱི་ཡོད་ས་རོ། ཟ་ཁང་འདིའི་ཁོར་ཡུག་འདི་ཚོ་དཔེ་སྙིང་རྗེ་མོ་ངས་ཁྱུག་ཞིག་པར་མཐོང་སོང་རོ། ད་དེ་ངས་མ་སྟོན་པ་བྱས་རྣམ་པ་ཚོ་ཁ་ཐུག་ཁོ་ར་ཕར་འགྲོ་བྱས་ནས་ཨ་ནི་རྣམ་པ་ཚོ་ལ་ཟ་ཁང་འདི་ག་འདྲས་ཡོད་མེད་ཌི་ཊེལ་དུ་ཕྱིན་བསྟན་དགོས་ར། ད་དེ་རིང་དགོང་དག་ལྷོད་ལྷོད་ཕྱིན་ག་ང་གཉིས་དགོང་དག་གི་ཁ་ལག་འདི་ཨ་ནི་ལྷོད་ལྷོད་ཕྱིན་ཟ་ཡ་རེད་རོ། ཅོ་བསྟན་དར་ལ་བསྐྱར་དུ་ཐུགས་རྗེ་ཆེ་ལབ་ཡིན་རོ། ཨ་ནི་ང་ཨ་རི་ལ་ཡོད་དུས་སྐབས་སུ་ལ་དངོས་གནས་ཅིག་གི་ཁོ་རང་ཚོ་ནང་མི་མཉམ་དུ་ལ་འབྲེལ་བ་ཧང་སང་ཡག་པོ་ཆགས་སོང་རོ། ཨ་ནི་ཅིག་གི་ཚོར་བ་ག་འདྲས་འདྲ་བོ་ཅིག་སླེབས་སོང་ལབ་ན། ཨ་ནི་ཁོ་རང་ཚོས་ཀྱི་ངའི་བརྙན་ཐུང་འདི་སྔས་མ་ནས་ཅིག་གི་ལྟ་བསྡད་མཁན་དང་རྒྱབ་སྐྱོར་བྱེད་བསྡད་མཁན་ཡིན་དུས་སྐབས་སུ་ལ་ཅིག་ཐུག་དུས་སྐབས་སུ་ལ་ཅིག་གི་ཐེངས་མ་དང་པོ་མཐོང་རྒྱུ་འདྲ་བོ་ཁོ་རང་ཚོ་གི་ཚོར་མ་སོང་ལ། ནམ་རྒྱུན་དུ་ངོ་ཤེས་བསྡད་རྒྱུ་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་ལབ་སོང་ར། དེ་རྒད་པོ་ཁྱོད་ད་ང་ནམ་རྒྱུན་དུ་ངོ་ཤེས་བསྡད་རྒྱུ་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་ལབ་ཡ་ཅིག་ང་ཡི་དཔེ་དགའ་པོ་བྱུང་འདུག་ར། ད་ང་ཕར་ལ་མི་ཞེ་དྲག་མི་མང་པོ་ཐུག་གི་ཡོད་དུས་སྐབས་སུ་ཁ་ཤས་ཁ་ཤས་ཡང་དྲན་པ་གསོ་གི་མི་འདུག་ར། ཨ་ནི་དེའི་སྐབས་སུ་ལ་ཡང་དགོངས་འགལ་མེད་པ་ཞུ་ལབ་ཡིན་ར། ཨ་ནི་ཅིག་གི་ཡང་ཁ་ཤས་ཀྱིས་ཡང་འདྲ་མི་འདྲ་བསམ་སྲིད་ཡོད་ར། དེ་འདྲ་གལ་དགོས་ཀྱི་མ་རེད་ར། ཨ་ནི་ང་རང་འདྲ་བོ་ཆ་བཞག་པ་ན་མི་མཉམ་དུ་ཐུག་ཡ་སྐད་ཆ་བཤད་ཡ་ར། ཨ་ནི་ཚུར་ཡ་ལན་སྤྲད་དུས་སྐབས་སུ་ཕར་ཡ་ལན་སྤྲད་ཡ་འདི་ང་སྤྱིར་བཏང་ནས་དགའ་པོ་ཡོད་ར། ཨ་ནི་དེ་འདྲའི་འདྲ་བོ་ཅིག་ཐུག་སོང་། ཨ་ནི་ཅོ་བསྟན་དར། ཅོ་ཚེ་རིང་། ཨ་མ་དབྱངས་ལགས། པཱ་ལགས་ཚང་མ་ལོ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་ར། ལགས་སོ། ཨ་ནི་རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད། ཨོ་ཁེ། ད་ང་ཚོ་ད་ལྟ་བག་མན་ཆི་སླེབས་སོང་ར། ཨ་ནི་ཁོ་རང་ཚོ་གི་ད་ལྟ་ཟ་ཁང་བག་མན་ཆི་རེད་ཤག་ར། བསྡད་ས་དེ་ཚོ་ད་ལྟ་རྫིག་པོ་ཞེ་པོ་བཟོས་ཤག་ཁོང་ཚོས་དོ། ཕྱི་ལོགས་ཀྱི་ལུགས་དེ། ཨ་ནི་སྒང་ལ་བསྡད་ས་འདུག་འོག་ལ་བསྡད་ས་འདུག་འདི་འགྲམ་ཁོ་ར་འདི་ཡོད་ར། ད་ལྟ་ཌུ་སིཊ་པྲིན་སེས་གི་ཟ་ཁང་རྫིག་པོ་ཅིག་ཡོད་ར། འདི་ད་ག་འདྲ་རྫིག་པོ་འདུག་ཡིན་མདོག་པོ་དཔེ་དོ། སྟོན་གོ་ར་རྣམ་པ་ཚོ་ལ། དེ་ད་ཁོང་ཚོ་ཅིག་ཟ་ཁང་ག་འདྲ་རྫིག་པོ་འདུག་སྒང་དེ་ལ་བསྡད་ས་འདུག་འོག་དེ་ལ་བསྡད་ས་འདུག་ར། གཙང་མ་གཙང་མ། ཧའི། འདི། བསྡད་ས་ཡག་པོ་འདུག་ད། ཨོ་ཁེ། དེ་ཁོ་རང་ཚོ་གི་ད་ལྟ་བར་རེད་ཤག་ར། ག་འདྲ་རྫིག་པོ་འདུག་བསྡད་ས་འདི་ཚོ་ཧང་སང་ཡ་འདུག་ར། ནང་ལོགས་ལ་ཡང་བསྡད་ས་འདུག་ར། ནང་ལོགས་སྟོན་འོ་རྣམ་པ་ཚོ། དེ་ལས་དེ། བསྡད་ས་འདི་ཚོ་ཝའིབ་འདི་ཚོ་དཔེ་སྐྱིད་པོ་འདུག་བག་མན་ཆི་ཟ་ཁང་རེད་ར། དཔེ་ཡག་པོ་འདུག་ར། ཨོ་ཁེ། ད་ང་ཚོ་ད་ལྟ་ཟ་ཁང་སླེབས་སོང་། བག་མན་ཆི་ཟ་ཁང་། དངོས་གནས་ཟ་ཁང་དཔེ་རྫིག་པོ་འདུག་ད། ཏིས་སྤོབས་པ་ཡི་འདུག་རོ། ཧ་ཅི་ལབ་ན་འདི་གི་སྦྱིན་བདག་ད་ལྟ་གཅིག་ང་རང་ཚོ་བོད་པ་རང་རེད་དོ། ཨ་ནི་ཡག་པོ་བྱུང་སོང་། ཨ་ནི་ཨ་ཅོ་བསྟན་དར་ལ་ཨ་ཅོ་ཚེ་རིང་ནང་མི་ལ་ཐེང་ཀིའུ་ལབ་ཡིན་རོ། དེ་གང་ཨ་ནི་ཕོ་ལོ་ཕྱིན་ཟ་ཡ་རེད། ཁོ་རང་ཚོས་ཀྱི་ད་ལྟ་བག་མན་ཆི་དང་ཨ་རག་ལ་སྙིང་རྗེ་མོ་སྤྲད་ཤག་ང་ཚོ་ཨ་རག་ཡོད། ཨ་རག་དེ་ལ་ཁོ་རང་ཚོས་ཀྱི་ད་ལྟ་སབ་ཏོ་ནང་ལོགས་ལ་འདྲ་སྤྲད་དང་། འདྲ་མི་འདྲ་ཁྲིད་ཤག་ད་ཁོ་རང་ཚོ་གི་ཌྲིང་སི་ར། ཌྲིང་སི་རེད་ཤག་འདི་ཁོ་རང་ཚོ་གི་ཁ་ལག་གི་མེ་ནུ་རེད་ཤག་ད། ཁ་ལག་ནང་ཨེ་པི་ཊའི་ཛར། ཐ་ལི། ཅི་ཀིན་ཐ་ལི་སྒོར་མོ་800་རེད་ཤག་མན་ཏྲ་དང་འདྲ་བོ་འདྲ་བོ་རེད་ཤག་མན་ཏྲ་ལ་དེ་གམ་ཟེར། ནི་ཀྲི་སི་པི་སི་པི་ནིཤ་550། མེན་ཀོར་སི་ཨ་ལུ་ཏར་ཀ་ལི་ཚང་མ་འདུག་ར། ཨོ་ཁེ། དགའ་དགའ་དེ་ལ་བསྡད་ར། ང་གཉིས་སོབ་སོབ་ཕྱིན་ཟ་ཡ་ད། ཁེ་འདི་ཁོང་ཚོ་གི་ད་ལྟ་ཝེལ་ཀམ་རེད་ཤག་ཝེལ་ཀམ་ད་ག་ལ་འོ་ད་ནང་ལོགས་འཛུལ་བ་ད་ཁོ་རང་ཚོ་གི་འདི། ཨ་ལུ་ཁོ་ཅ། ཨ་ལུ་ཁོ་ཅ་སྤྲད་ཟེར་ར། ངས་གང་དེ་ལྟ་དེ་ཤག་མེ་ནུ་ལྟ་དེ་ཤག་ད་ང་ཚོ་ལྟ་དེ་ མེན་ཀོར་སི་ང་གྲ་སྒྲིག་བྱེད་དགོས། ང་ཚོ་ཌྲིང་སི་ལྔ་ཚང་ཡིན་པ། ཨོ་ཁེ། དགའ་དགའ་ཅིག་འདི་མིང་ག་རེ་ལབ། ཏི་ཏོ་ར་ཀོག་ཏི་ཏོ་ར་ལབ་ན་བལ་ཡུལ་ནི་བལ་ཡུལ་དེ་ཡིན་པ་ ཏི་ཏོ་ར་རེད་ཤག་ར། ཨ་ནི་སྒང་ལ་སྤོང་བཞག་དོ། སྒང་ལ་སྤོང་བཞག་ཨ་ནི་བྲོ་བ་ཞིམ་པོ་ཡོད་ས་ར། ཏི་ཏོ་ར་ལབ་འདིར་ད། སྤོང་། ཝའོ། And then the ཀོག་ནང་ལོགས་ལ་སྤོང་གི་ཕི་ལེ་ཝར་ལོ་ཟ་ཁང་བ་ག་འདྲ་ཡོད་ན། Let's try. ཝའོ། ཞིམ་མདོག་པོ་འདུག་ང་དེ་on the rocks ཅིག་ང་ཡིན་ར། Blue Label on the rocks. ཨོ་ཁེ། ད་ང་ཚོ་ད་ལྟ་སི་ཊར་ཊར་ལྔ་ཡིན་པ་རོ། སི་ཊར་ཊར་འདི་ང་ཚོ་འདིར་ད་མིང་ག་རེ། ཅི་ཀིན་སོ་ཡ་ལ། ཅི་ཀིན་སོ་ཡ་ལ་ད་ད། པི་རེ་ཛེན་ཊེ་ཤན། ད་ག་འདྲ་སྙིང་རྗེ་མོ། པི་ལེ་ཊི་འདི་སྙིང་རྗེ་ད། ཨ་ནི་འདི་ང་ཚོ་གི་རྒྱུ་མ། དོ། ཨོ་ཞིམ་མདོག་འདུག་ར། ང་ད་དང་པོ་རྒྱུ་མ་ཅིག་བྲོ་བ་ལྟ་བ་ར། ཨ་ནི་ངའི་ཀེམ་ར་རྒྱག་མཁན་ག་ག་རེད་ར། རྒྱུ་མ་ཅིག་བྲོ་བ་ལྟ་བ་ར། རྒྱུ་མ་གི་སོ་སི་འདི་ཡིན་ས་རེད། ག་འདི་རེད། གཅིག་པ་རེད། འདི་སོ་སི་ཅིག་པ་བ་ར། བྲོ་བ་ཞིག་ལྟ་བ་ར། བྲོ་བ་ཆེན་པོ་འདུག་ནང་ལོགས་ལ་ཁོང་ཚོ་གི་འབྲས་འདྲ་བླུགས་ཤག་རེད། ང་ཚོ་ཅིག་སི་ཊའིལ་ཏིས་ལོགས་ཀ་རེད་ད་བོད་པ་ཅིག་ཞིམ་པོ་འདུག་ངས་ཀྱི་འདི་ཞིམ་པོ་དཔེ་བྱུང་སོང་ཁོང་ཚོ་ཅིག་ཞོག་ཁོག་འདི། ཞོག་ཁོག་འདི་ཞིམ་པོ་བྱུང་སོང་། ཨ་ལུ་ཁོ་ཅ། ང་ད་ཅི་ཀིན་སོ་ཡ་ལ་ཅིག་ད། ཅི་ཀིན་ཅིག་ལྟ་བ་ར། ཅི་ཀིན་སོ་ཡ་ལ། དྲི་མ་རང་ཨིན་འདྲ་ཞིམ་པོ་ག་འདུག་ད། སོ་སི་ཅིག་སྒྲིབ་ཆེ། ཅི་ཀིན་སོ་ཡ་ལ་ཞིམ་པ་ཡོད་རོ་འདི་ང་ལ། ཨ་མ། ང་གཉིས་ཁ་ཚ་མུ་བི་ཞིག་ལྟ་ཡིན་པ། ཟ་ཁོ་ཟ་བ་དང་འདི་ཞིག་ལ་ཀོ་རི་ཡན་མུ་བི་ཞིག་ལྟ་ཡིན་ང་ཚོ། འདི་རེད། Bon appetito, Majesty, Your Majesty རེད། ཨ་མ་འོས་ཞིམ་པོ་ག་ཏྲ་ཁོས་ཏྲ་ཞིག་འདི་འོས་ཞིམ་པོ་འདུག་འདི་ངེད་ལ་ཅི་ཀིན་སོ་ཡ་ལ། དྲི་མ་ཁ་རང་ཧའོ། ས་ལ་སྤྲད་དོ། སོ་སི་འདི་དཔེ་ཞིམ་པོ་བཟོས་ཤག་ད་འདི་ང་ཚོ་གི་སི་ཊར་ཊར་རེད་ད་ར། ག་ལེ་ག་ལེ་ང་ཚོ། འདི་རྗེས་ང་ཚོ་མེན་ཀོར་སི། ཨོ་ཁེ། ད་ག་ང་གཉིས་ཀྱི་ད་ལྟ་ཁ་ལག་ལྔ་ཡིན་པ་དེ། ཀྲིང་མོ། འདི་ག་རེ། ཅི་ཀིན་ཏ་ཟེ་ར། ཨ་ནི་འདི་ད་ལྟ་ཕ་རའི་རའི་སི་ལྔ་ཡིན། སོབ་སོབ་བྱས་ནས་ར་ག་ད་ག་ང་གཉིས་ལྟ་རེ་ད་ར་ཁ་ལག་ཁ་ལག་ཞེ་དྲག་ཞེ་དྲག་ང་ཚོ་དེང་སང་ཏིས་ཌའེཊ་ག་ལ་ཟ་གི་ཡོད། ཁ་ལག་ཏིས་ཞིག་ཉུང་ཉུང་ཞིམ་པོ་ཅིག་ལྔ་ཡིན་པ། ཨོ་ཁེ། ང་ལ་དང་པོ་ཕ་རའི་རའི་སི་བཏགས་འགྲོ། How is it? Okay. ཞེ་དྲག་ད་འདི་ད། འདི་ད་ལ་ལོ། འདི་ས་ཧེ། ང་འདི་བྲོ་བ་ལྟ་བ་སོང་། ད་ད། ད་ནི། ཅིས་ཤུགས་ཆེན་པོ་དང་། ཅིས་དེ་ར་མིན་ད། འདི་ཤ། How is it? ཁ་ལག་གི་ཀོ་ལི་ཊི་དེ་ཡག་པོ་དང་། མེད་ད་བསྡད་ས་དེ་ཚོ་ག་འདྲ་སྐྱིད་པོ་འདུག་ཨ། ཀྲིན་མོ་ཡོད་སྙིང་རྗེ་པོ། བཟོ་ལྟ། ཨོ་ཁེ། ད་ང་ཚོ་ད་ལྟ་ཟ་ཁང་གི་ཊུར་ཅིག་བྱེད་འོ་ལ་ཟ་ཁང་གི་འདུག་ཕྱིན་ཁྲིད་ཀྱི་ད་ང་ཚོ་ལ་ཡ། འདི་བསྡད་ས། Oh, this is a sitting way. འདི་ཊུར་བྱེད་འོ་ལ་ཟ་ཁོ། Yeah, you can tour. This is a sitting area. Semi outdoor. Okay. So you can, like, we call in Nepali, we call this is Bardani. Bardani. So people can enjoy and see the views from here. Okay. And in the rainy season also, and in the winter and summer, people can sit here. Okay. This is PDR. PDR. Oh. It's PDR means private dining room. Oh, private dining. So people can come here and it will be private for them. So if somebody wants to have their dinner, private dinner, they can have dinner here. Okay, I will check. Okay, ད་འདི་པི་རའི་ཝེ་ཊི་སོ་སོ་གི་ཁ་ལག་ཟ་ས་འདྲ་བོ་རེད་ཤག་ར། འདི་ལ་བསྡད་ས་བྱས། It's a restroom. From here we can go to the children's playroom. Oh, playroom. Oh. So the playroom also. Okay. ཨ་ནི་སྤུ་གུ་ཡོད་ན་སྤུ་གུ་རྩེད་མོ་རྩེ་ས་ཡི་འདུག་དེ་ལ། Some construction work is going on. Okay, it's fine. ཨ་ནི་པི་ལེ་རུམ་དང་སྤུ་གུ་རྩེད་མོ་རྩེ་ས་འདུག་ར། ང་ཚོ་དེ་ཊུར་བྱེད་དུས་ན། ཨོ། ཨོ་ཁེ། འདི་ད་ལྟ་པི་ལེ་རུམ། So she is our associate, Miss Sheila. ཨ་ཤི་ལ། Hi. Hi. Please, can you explain the children room? It's a kids' playroom. Should I? Yeah, you have to remove your shoes. Okay. For the cleanliness. Okay, it's fine. Just show around all the things, okay? Okay. Kids are playing on the music. Okay. There's a chairs. Okay, game. Yes. དེབ་ཀློག་ས་འདྲ་བ་འདི་འདུག་ར། ཡ། ད་འདི་སྤུ་གུ་ཁྲིད་ནས་ཡ། རྩེད་མོ་རྩེ་ས་དཔེ་ཡག་པོ་འདུག་ར། Thank you. འདི་ནང་ལོགས་འདི། ཝལ་རྩེད་མོ་རྩེ་ས། ང་འཁྱག་ཆུ་བཏང་ས་ར་བཞུར་ས། འདི་ནང་ལོགས་ནས་རྩེད་མོ་རྩེ་ས་ར། འདི། Is it included in restaurant or? Yeah, बच्चाहरू चाहिँ तलबाट प्यारेन्ट्सहरू तल बस्नु भएर। Okay. So बच्चाहरू माथि आएर खेल्नुहुन्छ, प्यारेन्ट्सलाई इन्जोय गर्नु पाउनुहुन्छ food. Okay, it's not chargeable, right? Yeah, they have to buy one socks. Okay. One pair socks. It's just 100 rupees per socks. Oh, that's fine. རྐང་སུ་ཅིག་ཉོ་དགོས་འདུག་ར། ཨ་ནི་གཞན་པ་ཁྱོད་ར་དེ་ལ་སྤུ་གུ་ཁྱེར་ཡོད་ན་སྤུ་གུ་རྩེད་མོ་རྩེ་ས་དཔེ་ཡག་པོ་འདུག་ར། ཨོ་ཁེ། ཨོ་ཁེ། ད་ཁོ་གིས་བ་ལ་བསྟན་འོ་ལ་ས། བ་དེ། Bar section. And we can go from here also. Okay. There's two ways to go there. If private dining room is occupied, you cannot use that door because Oh, yeah, sure. So we have to come from the downstairs, right? Okay. This is lobby area. Okay, lobby. And washroom, washroom. This is male washroom. Okay. That's female. Ladies. Okay. And you can go from court lab from there also. Oh. The painting also here. འདི་ད་ད་གིན་བྱས་ད། པེན་ཊིང་པེན་ཊིང་བྱས་ཤག་འདི་ཁོ་རང་ཚོ་གི་འདི་རེད་ཤག་ལག་པ་བཀྲུས། Stone ले बनेको। Special. Specially stone को छ यो चाहिँ। Stone རོ། Special. ཨོ་འདི་རྡོ་ཁོ་རང་གིས་བཟོས་ཤག་འདི། ག་འདྲ་སྙིང་རྗེ་མོ་བཟོས་ཤག་རྡོ་ཁོ་རང་གིས་ཌི་ཛའིན་བཏོན་རྒྱུ་ད། हाम्रो माथि पनि त्यो हाम्रो चाहिँ उडले नै बारेको छ। ཨོ་འདི། སྒོ་སྒང་ལ། Like traditional way, right? Yeah. And this is also painting. Is people see and they will buy also this one. Okay, so it's for sale also. སེལ་འདྲ་བོ་རེད་ཤག་ར། པེན་ཊིང་ཡོད་ཚ་བོ་བྲིས་ཤག Okay. And And this is the bar area, right? These are, we call courtyard here. So, Okay. People like to stay in outside. Outside, yeah, yeah. In raining also, they can sit outside, but there is a छत, छत चाहिँ हाम्रो Okay. Cover गरेको छ। So then we have one more dining. Okay. Dining room. Oh, dining. Dining hall. Oh, And dining hall. Winter, summer मा जाडो महिनामा चाहिँ यहाँ गेस्टहरूलाई फेरि hit heater, hit चाहिन्छ। हिटर बाहिर हुन्छ, हुन्छ। तर Okay. फेरि एसीको तातोमा बस्नलाई चाहिँ यहाँ सजिलो हुन्छ। अनि हाम्रो यो गलैँचाको, एउटा गलैँचा कसरी बन्छ भनेर Okay. छ यहाँ चाहिँ। དེ་དེ་གཉིས་ཇུམ་པེ་སུ་ཞིག་ཁོང་ཚོ་གི། དེ་ལ་ང་ཚོ་གདན་ག་འདྲའི་འཐག་གི་ཡོད་མེད་ཚེ་སྔོན་མ་ཀལ་ཅར་ག་ཅིག་ཡོད། གདན་འཐག་སྟངས་ཀྱི་སི་ཊལ་ཅིག་ཡོད་རོ། འོ་འདི་ཁོ་རང་ཚོ་དེ་ལ་དཔེ་མཚོན་འདྲ་བོ་ཅིག་བཞག་ཤག་རོ། དེ་ལ་ད་ལྟ་ཁོ་རང་ཚོ་པིན་ཏོ་འཐག་ས་དོ། འདི་ནང་ལོགས་ལ་ཨིན་ཌོར་ག་ཅིག་བསྡད་ས་འདྲ་བོ་རེད་ཤག་འདི། དེ་ཌི་ཛའིན་འདི་ཚོ་ག་འདྲ་སྙིང་རྗེ་མོ་འདུག Design, yes. Yeah. So small, 50, 60 प्याक्सको हामीले 60. सेमिनारहरू, बर्थडे पार्टीहरू पनि हामी यहाँ गर्न सक्छौँ। Okay. So त्यहाँ एउटा आउटसाइड पनि छ, म त्यहाँ Outside, okay. ཕྱི་ལོགས་ལ་འདུག་ཨའུཊ་ཌོར། ཨའུཊ་ཌོར་གཉིས་འདུག་ར། གཅིག་དེ་ལ་འདུག་ཨ་ནི་གཅིག་དེ་ཨའུཊ་ཌོར་དེ་ལ་འདུག་འདི། འདི། This hall is non-smoking zone, so Okay, this is people can come here and smoke. Okay. འདི་ཡང་སི་མོ་ཀིང་ཛོན་འདྲ་བོ་རེད་ར། ལྷོད་ལྷོད་བྱས་བསྡད་ས་ར། Okay. Okay. ས་ཆ་དེ་ཚོ་དཔེ་ཆེན་པོ་འདུག་ར། བསྡད་ས་ད་སེམས་ཁྲལ་དགོས་ར་མི་འདུག་ཁྱོད་རང་ནང་ལོགས་ལ་གདན་བསྒྲིགས་ཤག་ཕྱི་ལོགས་ལ་གདན་བསྒྲིགས་ཤག And this bar section, right? Bar section, right? མིང་འདི་ཁོང་ཚོ་གི་ཨ་རག་ལབ་ནས་མིང་བཏགས་འདུག་ར། Bar section. Can go. Bar section རེད་ཤག་འདི། འདི་ཆ་ཚང་ཅིག་ད་དམིགས་བསལ་གྱི་བར་སེག་ཤན་འདྲ་བོ་རེད་ཤག་ར། བཏུང་ས། Okay. And we have lots of different varieties of signature cocktails. Okay. You can come and enjoy. Sure. The design is very nice, you know. དེ་དཔེ་སྙིང་རྗེ་མོ་བཟོས་ཤག་ཁོང་ཚོ་དེ་གི་ཌི་ཛའིན་ཟུར་དེ་ཚོ་དོ། འདི་སི་ད་དཔེ་སྙིང་རྗེ་མོ་བཟོས་ཤག་མ་རེད། ཨོ་ཁེ། ད་ད་ལྟ་ཁོ་རང་ཚོ་གི་ནང་ལོགས་ལ་ཊུར་ཁྲིད་སོང་། ས་ཆ་ད་ཡོད་ཆེན་པོ་འདུག་སྤུ་གུ་རྩེད་མོ་རྩེ་ས་དཔེ་སྙིང་རྗེ་མོ་འདུག་བ་དེ་ལོ་སྤུ་གུ་ལས་རྩེད་མོ་རྩེ་བྱས་འདུག་ར། ལགས་སོ། ད་ང་གང་ང་ནི་ཁ་ལག་ཟ་ཟ་ཡིན་ར། ཨ་ནི་དེ་རིང་ཁ་ལག་གི་དམིགས་བསལ་གྱི་ད་ང་རང་ཚོ་ལ་འདུག་བྱས་ནས་ཅོ་ཏན་ཏན་བརྒྱུད་ནས་ཨ་ནི་ཁོ་རང་ཚོ་ཟ་ཁང་ལ་ཁོ་ཚོ་ངོ་ཤེས་པ་རེད་དོ། འདུག་བྱས་ནས་ངེད་ཀྱི་སྐྱེས་སྐར་ལ་དམིགས་བསལ་གྱི་ཁ་ལག་འདུག་བྱས་ནས་གོ་སྒྲིག་ཞུས་སོང་ར། ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་ར། Thank you so much. ཁ་ལག་དཔེ་ཞིམ་པོ་འདུག་ར། བསྡད་ས་དཔེ་སྐྱིད་པོ་ལྷོད་ལྷོད་རེད་ཤག་ད་དེ་ལ་ཡ། བསྡད་ས་སེམས་ཁྲལ་མི་འདུག་སྒང་ལ་གདན་བསྒྲིགས་ཤག་འོག་ལ་གདན་བསྒྲིགས་ཤག་དགུན་ཁ་ཡིན་ན་ནང་ལོགས་ལ་འདི་ནང་ལོགས་ཤིག་འདུག་འོ་དེ་ལ་བསྡད་ན་འགྲིག་ཤག་ར། བསྡད་ས་ཧང་སང་ཡག་པོ། ད་ངས་ཁོ་རང་ཚོ་གི་ཨིན་སི་ཊ་གྷ་རམ་དེ་བཞག་གོ་ར། རྣམ་པ་ཚོ་མ་འོངས་པ་ད་བལ་ཡུལ་ལ་ཕེབས་པ་བྱས་ཨ་ནི་ཅིག་གི་ཁ་ལག་ཡག་པོ་འདྲ་བོ་ཅིག་སོ་སོ་ཕའིན་ཌའིན་ལབ་ནི་མི་འདུག་ཨ་ནི་ནང་མི་དང་སྤུན་ཀྱག་གྲོགས་པོ་མཉམ་དུ་ལ་ལེན་ཡིན་ན་ཡིན་གཅིག་མིན་གཅིག་མསཊ་བི་ཛིཊ་རེད་དེ། ད་མསཊ་བི་ཛིཊ། ཨ་ནི་ཌྲིང་སི་དང་ཁོ་རང་ཚོ་གི་ད་ལྟ་ཁོ་རང་ཚོ་གི་ཀོག་ཊེལ་དང་དེ་ཚོ་དམིགས་བསལ་གྱི་དཔེ་སི་པེ་ཤ་ལིསི་རེད་ཁོ་རང་ཚོ། དེ་སྲིད་ད་ར་ཁོང་ཚོ་གི་བཟོ་སྟངས་ཅིག་ཡོད་རེད་བ། དེ་དཔེ་སྙིང་རྗེ་མོ་བཟོས་ཤག་དེ་ཀོག་ཊེལ་གྱི་བཟོ་སྟངས་ཅིག་ཡོད་རེད། ང་ཚོའི་གི་རྒྱལ་ཁབ་ལུང་པ་ལུང་པ་སོ་སོ་གི་སི་པེ་ཤལ། དཔེར་ན་ཆ་བཞག་ན་འདི་ལ་སི་རི་ན་གར་སི་ཊོན་སྤྲད་འདུག་ཨ་ནི་ཨལ་མོ་ར། ཧེ་ཊུ་ཌ་ཧིཊ། བག་ཏ་པུར་ཀི་རིམ། ནམ་ཆི། སི་པི་རིཊ། ཤི་ལོང་གྷི་ལོ། འདི་ནང་ལོགས་ལ་ཇིན། ཊར་མེ་རིག་བེ་སིལ། ཨ་ནི་སི་མུཐ་རི་ཕི་རེ་ཤིང་། འདི་འགྲེལ་བཤད་བྲིས་སྟངས་ཅིག་ཡོད་ར། དཔེ་སྙིང་རྗེ་མོ་བྲིས་ཤག་དམིགས་བསལ་གྱི་ཁོ་རང་ཚོ་གི་བར་ཊེན་ཌར་འདི་རྒྱ་གར་ནང་ལོགས་ནས་ཊོབ་ནམ་བར་1་བར་ཊེན་ཌར་འདི་ཁོ་རང་ཚོ་ལ་འདི་བྱེད་ཀྱི་ཡོད་རེད་ཤག་ར། དཔེ་ཧང་སང་ཡོད་འདུག་འདི་ནང་ལོགས་ལ་ར། ཨོ་ཁེ་ལགས་སོ། ཨ་ནི་ང་ཚོ་རྗེས་ཐུག་གོ་ར། ཕར་རུམ་ལ་ཐུག་ཨོ་ཁེ། ཨོ་ཁེ་ལགས་སོ། ཨ་ནི་ཁ་སང་ང་ཚོ་དགོང་དག་འདི་ལ་ཉིན་གུང་དགོང་དག་ཁ་ལག་ཟ་ག་འགྲོ་ཡིན་པ། འོ་འདི་བན་མན་ཆི་ཟ་ཁང་རེད་ཤག་ར། འོ་འདི་ཁ་ལག་དཔེ་ཞིམ་པོ་བྱུང་སོང་། ཨ་ནི་ཕར་ཕྱོགས་ཀྱི་ད་ལྟ་ཁོར་ཡུག་བརྗོད་དོ། ཁོར་ཡུག་དཔེ་འདི་རེད་ཤག་ད། ང་ཚོ་གི་དབྱིན་སྐད་ཐོག་ཞུ་ན་ལག་ཤུ་རི་སི་ཁོར་ཡུག་དེ་རེད་ཤག་ར། འདི་གི་ནང་ལོགས་ཀྱི་ད་ལྟ་བཏུང་ཡ་རིགས་དེ་ཚོ་དོ། དེ་ཚོ་ ཧང་སང་ཡག་པོ་འདུག་ད་བཏུང་ཡ་ཅིག་ཀོག་ཊེལ་ཡིན་ན་རེད། མོག་ཊེལ་ཡིན་ན་རེད། འདི་དམིགས་བསལ་གྱི་ད་ལྟ་རྒྱ་གར་ནང་ལོགས་ཀྱི་ད་ལྟ་ཀོག་ཊེལ་ཅིག་བར་ཊེན་ཌར་ཡག་ཤོས་ཅིག་ཡོད་རེད་བ། འདི་གི་ད་ལྟ་ཁོ་རང་ཚོ་གི་ཀོག་ཊེལ་དང་བཏུང་ཡས་ཀྱི་རིགས་བཟོ་མཁན་དེ་ཕལ་ཆེར་རྒྱ་གར་ནས་ཊོབ་ཝན་དེ་སླེབས་འདུག་ར། འོ་དེ་སོང་ཙང་མཐུན་རྐྱེན་དཔེ་ཡག་པོ་འདུག་དམིགས་བསལ་གྱི་ད་ལྟ་སྤུ་གུ་རྩེད་མོ་རྩེ་ས་དེ་དཔེ་ཡག་པོ་མཐོང་སོང་ངས་ར། ཨ་ནི་ཕ་མ་སླེབས་ཡོང་ན་སྤུ་གུ་ཡང་སྒང་ལ་རྩེད་མོ་འདྲ་བོ་རྩེ་ལྷོད་ལྷོད་བྱས་ནས་དམིགས་བསལ་གྱི་ཅར་ཇི་དེ་འདྲ་གང་ཡང་མི་འདུག་ཟ་ཁང་དང་མཉམ་དུ་ཚུད་དེ་འདུག་འོ་དེ་རེད། ཨ་ནི་ཅོ་བསྟན་དར་ལགས་ཐུགས་རྗེ་ཆེ་ལབ་ཡིན་རོ། ཨ་ནི་ང་དང་ངེད་ཀྱི་བཟའ་ཟླ་ང་གཉིས་དགོང་དག་ཁ་ལག་དང་ཁ་ལག་དང་མཉམ་དུ་ས་ཆ་སྐྱིད་པོ་བྱས། ཨ་ནི་དུས་ཚོད་མཉམ་དུ་སྐྱེལ་གྱི་ཨ་ནི་ཅིག་གི་གོ་སྐབས་ཡག་པོ་ཅིག་འདུག་སེ་ཐོབ་སོང་། ཨ་ནི་ཅོ་བསྟན་དར་ལགས་སྙིང་ཐག་པ་ནས་ཐེང་ཀིའུ་ཐུགས་རྗེ་ཆེ། ཨ་ནི་བར་ཐི་ཌེ་གིཕ་ཊི་ཚ་བོ་ཅིག་སྤྲད་སོང་། ད་ལ་སར་པ་རའི་ཛི་ཅིག་ཐོབ་མེད་ལབ་སོང་ང་ལ། ཡ་ཡ་ལགས་སོ། ཨ་ནི་རྣམ་པ་ཚོ་ཨ་ནི་བལ་ཡུལ་ལ་རྗེས་མ་ཕེབས་པ་ཡིན་ན་བན་མན་ཇི་ལ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད། ང་རང་ཚོ་གི་བོད་པའི་གི་ཁ་ལག་ཆ་ཚང་ཞིག་རག་གི་འདུག་ད་ཐུག་པ་རྒྱ་ཐུག་འཐེན་ཐུག་ཨ་ནི་འབྲུག་གི་ཁ་ལག་ཨེ་མ་ད་ཙེ་ཤ་སྐམ་ད་ཙེ་ཆ་ཚང་ཞིག་འདུག་ཨ་ནི་མཉམ་དུ་ཁོ་རང་ཚོ་ལ་སི་པེ་ཤལ་ཅིག་དེ་པོག་རིབ་སི་དེ་ནཱ་ག་ལེན་གྱི་བེམ་བུ་ཤུཊ་གི་པོག་རིབ་སི་དེ་ཡང་རག་གི་འདུག་ད་སོང་ཙང་རྣམ་པ་ཚོ་ཨ་ནི། སོ་སོ་ནང་མི་མཉམ་དུ་རེད། སོ་སོ་གྲོགས་པོ་གྲོགས་མོ་མཉམ་དུ་རེད། སོ་སོ་དགའ་བོ་དགའ་མོ་མཉམ་དུ་ལ་ཨ་ནི་དངོས་གནས་ཀྱི་དུས་ཚོད་སྐྱིད་པོ་དང་དུས་ཚོད་ཡག་པོ་ཅིག་བཏང་སྙིང་བྲོ་གི་འདུག་ན་ཨ་ནི་ཟ་ཁང་དེ་ལ་ཁ་ལག་ཡག་པོ་ཅིག་དང་བསྡད་ས་སྐྱིད་པོ་ཅིག་ལ་ཨ་ནི་ཁྱོད་རང་གི་དམིགས་བསལ་ཅིག་གྲ་སྒྲིག་བྱེད་སྙིང་བྲོ་གི་འདུག་ན་བན་མན་ཇི་ཡག་པོ་འདུག་ད་འོ་འདི་ལབ་དགོས་བསམ་སོང་། ལགས་སོ། ཨ་ནི་རྣམ་པ་ཚོ་འདི་བརྙན་ཐུང་འདི་ད་ག་རང་མཚམས་བཞག་གོ། ཨ་ནི་མཐའ་མ་དེ་ལ་ང་རང་ཚོ་ཚེ་འདི་ཕྱི་གཉིས་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ད་བལ་ཡུལ་གྱི་བརྙན་ཐུང་འདི་འདུག་སེ་བྱས་ནས་མར་འགོ་བཙུགས་འགྲོ་གི་རེད་རོ། རྣམ་པ་ཚོ་ཚང་མ་སྤྲོ་བོ་ཡོད་པའི་སྨོན་ལམ་ཡོད། ཨ་ནི་ངེད་ཀྱི་གསར་བ་ང་རང་འཚོ་བ་ཡིན་ན་རེད། ས་ཆ་གསར་བ་ཡིན་ན་རེད། ག་པར་འགྲོ་བ་ཡིན་ན་ངས་བརྙན་ཐུང་འདི་བཟོ་གི་ཡོད། བཟོ་དགོས་རྒྱུ་མཚན་གཙོ་བོ་འདི་ང་ལ་འཚོ་བ་ག་རེ་སླེབས་ཡོད་པ་འདི་ཨ་ནི་ཁྱོད་རང་ཚོ་གི་མཉམ་དུ་བརྙན་གྱི་བརྒྱུད་ནས་ཡང་ཨ་ནི་འཚོ་བ་འདི་ལེན་ཐུབ་ཡས་ཀྱི་ཨ་ནི་ང་རང་གི་འདུག་སེ་བྱས་ནས་ཐབས་ཤེས་བྱེད་ཀྱི་ཡོད། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།